Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་གྱི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་བསྐྱངས་པའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་སོག་རྫོང་དུ་དགེ་འདུན་པ་ཞིག་ལོ་15འི་བཙོན་འཇུག་གི་རྗེས་སུ་གློད་གྲོལ་བཏང་བ་དང་། ནག་ཆུ་རྫོང་ཁུལ་དུ་དགེ་འདུན་པ་ཞིག་བཙན་ཁྲིད་བྱས་པའི་གནས་ཚུལ་དང་། རྒྱ་གར་དང་རྒྱ་ནག་གིས་ས་མཚམས་གྲོས་མོལ་ཐེངས་18པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ཚོགས་པས་འཛམ་གླིང་ཆུའི་ཉིན་མོ་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་ཡུལ་གཉིས་ཀྱི་བདེ་སྲུང་མཉམ་འབྲེལ་གྱི་དུས་རབས་གསར་པ་ཞིག་འགོ་འཛུགས་གནང་རྒྱུ་བྱེད་བཞིན་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ནང་ལ་དམངས་གཙོའི་ནུས་ཤུགས་སྲ་བརྟན་བསྐྲུན་ཐབས་ཀྱི་སྐོར་ལ་གསུང་བཤད་དང་། རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་དང་ད་ག་ནང་བཞིན་དད་ལྡན་མང་ཚོགས་ལ་ཆོས་འབྲེལ་བསྐྱངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་3པའི་ཚེས་23རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་སྤྱི་ཚོགས་ཚན་རིག་བསྟི་གནས་དང་ཀོ་རི་ཡ་དམངས་གཙོ་འཕེལ་རྒྱས་ཚོགས་པ། འཛམ་གླིང་དམངས་གཙོའི་ལས་འགུལ་ཚོགས་པ་བཅས་ཐུན་མོང་གོ་སྒྲིག་གི་འོག་ལ་ཨེ་ཤི་ཡའི་ནང་ལ་དམངས་གཙོའི་ནུས་ཤུགས་བསྐྲུན་ཐབས་ཀྱི་བརྗོད་གཞི་འདིའི་ཐོག་རྒྱལ་སྤྱིའི་ཉི་མ་གཉིས་ཀྱི་ཚོགས་འདུའི་མཛད་སྒོའི་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གསུང་བཤད་གནང་ཡོད་པ་རེད། དེ་ཡང་ཐོག་མར་རྒྱལ་སྤྱིའི་ཚོགས་ཆེན་འདིའི་ཐོག་ལ་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དང་བོད་ཀྱི་གློག་བརྙན་མཐུན་གྲོགས་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་གི་ཆབ་སྲིད་ཀྱི་མཛད་རྗེས་ཁག་ལ་ཆེ་བསྟོད་དང་རྗེས་དྲན་ཞུས་པ་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་ནང་ལ། སྐུ་ཞབས་ཇོརྗ་ཧྥེ་ནན་ཌེས་ནི་༸གོང་ས་མཆོག་གང་ཉིད་ཀྱི་ཡུན་རིང་གི་ཉེ་གྲོགས་ཤིག་དང་། བོད་ཀྱི་རྩ་དོན་ལ་ཐོག་མ་ཉིད་ནས་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཞིག་དང་། གོ་སྐབས་ནམ་བྱུང་ལ་བོད་དོན་གྱི་ཐོག་ལ་འཛེམ་ཟོན་མེད་པར་རྒྱབ་གཉེར་དཔུང་རོགས་གནང་མཁན་ཞིག་ཡིན་པས། ཁོང་ནི་སྐུ་ཚེ་ཕྱི་མར་ཡང་བློ་གཏད་ཆོག་པའི་མཐུན་གྲོགས་ཤིག་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་བརྗོད་གཞི་འདིའི་ཐོག་ལ་གསུང་བཤད་གནང་སྐབས། རང་དབང་དང་འདྲ་མཉམ་གྱི་ཐོབ་ཐང་ནི་དམངས་གཙོའི་རྨང་གཞི་ལྟ་བུ་ཞིག་ཡིན་ཞེས་དང་། དེང་སྐབས་ང་ཚོས་ཆོས་ལུགས་དང་རྒྱལ་ཁབ་མི་འདྲ་བའི་གནས་སྟངས་ཀྱི་ཐོག་ལ་བསམ་ཞིབ་ནན་ཏན་བྱས་ཏེ། ང་ཚོ་ཚང་མ་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུར་དོ་སྣང་སེམས་ཁུར་ཆེ་ཙམ་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཨུ་རུ་སུའི་ནང་ལ་བོལ་ཤེ་ཝིག་གསར་བརྗེ་ཡིས་ཛར་གོང་མ་ལ་ངོ་ལོག་བྱས་ཏེ་སྲིད་དབང་ནས་ཕྱིར་འབུད་བཏང་ཡོད་ཀྱང་། དེ་རྗེས་ལེ་ནིན་རང་ཉིད་ཀྱང་ཛར་གོང་མ་དང་འདྲ་མཚུངས་བཙན་ཤེད་སྲིད་དབང་གཅིག་སྡུད་པ་ཞིག་ཆགས་ཡོད་ཅེས་དང་། ཕྱོགས་མཚུངས། རྒྱ་ནག་གུང་ཁྲན་ཏང་དམར་ཤོག་གིས་ཀྱང་རྒྱ་ནག་གི་གོང་མ་དང་དམག་ཤེད་སྡེ་དཔོན་དེ་དག་ལ་ངོ་རྒོལ་གྱེན་ལངས་བྱས་ཡོད་ཀྱང་། མཐའ་མ་གུང་ཁྲན་ཏང་དེ་ཉིད་ཀྱང་ཁོང་ཚོ་དང་འདྲ་མཚུངས་ཤིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ས་ཕྱོགས་གང་སར་དེང་སྐབས་དམངས་གཙོའི་དོན་དུ་འཐབ་རྩོད་བྱེད་མཁན་ཚང་མས་ཕུགས་རྒྱང་ཐུང་ཞིང་བསམ་བློ་གུ་དོག་ཅན་གྱི་སྲིད་དབང་གཅིག་སྡུད་རིང་ལུགས་པ་དེ་དག་ལ་ཁ་གཏད་ངོ་རྒོལ་བྱེད་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་དགོས་ཅེས་གསུངས་ཡོད་པ་རེད། ཡང་དམངས་གཙོའི་ནུས་ཤུགས་ཀྱི་སྐོར་ལ་རྒྱལ་སྤྱིའི་ཚོགས་འདུ་འདིའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་མི་ཚོ་ལ་དམངས་གཙོའི་ལམ་ལུགས་ཀྱི་སྒྲིག་སྲོལ་གསོལ་སྩལ་གནང་བ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་བཙན་བྱོལ་དུ་དམངས་གཙོའི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད་པ་དེར་བཀའ་དྲིན་རྗེས་དྲན་ཞུས་པ་དང་འབྲེལ། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥེ་ནན་ཌེས་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བོད་དང་བོད་མིའི་རྩ་དོན་ལ་རྒྱབ་གཉེར་དཔུང་རོགས་གཡོ་བ་མེད་པར་གནང་བསྡད་པ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཟླ་3པའི་ཚེས་20ཉིན་མོ་Peace Jam Foundation རྒྱལ་སྤྱིའི་ཞི་བདེ་སྒྲིག་འཛུགས་ཀྱི་གསོལ་འདེབས་ལྟར། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་ཀུན་ཕན་བདེ་རྩ་བཙུགས་ནས་ལོ་ངོ་9འཁོར་བའི་དགའ་སྟོན་མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལི་གཙོས་པའི་རྒྱ་གར་གྱི་ས་ཁུལ་གཞན་ཁག་ནས་ཡོང་བའི་སློབ་ཕྲུག་དང་དགེ་རྒན་ཚོ་ལ་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་ཚོར། ཆོས་ལུགས་དང་མི་རིགས། ལོ་ན་རྒན་གཞོན་དང་ས་ཕྱོགས་ལྷོ་ནུབ་གང་ནས་ཡིན་སོགས་ཀྱི་ཁྱད་པར་དེ་དག་ཡོད་མིན་ལ་མ་ལྟོས་པར། འཛམ་གླིང་འདིའི་མི་འབོར་ཐེར་འབུམ་7ཡོད་པ་དེ་དག་ཚང་མ་འགྲོ་བ་མི་རིགས་གཅིག་གྱུར་ཡིན་པའི་འདུ་ཤེས་འཛིན་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ཅེས་བཀའ་སློབ་གནང་ཡོད་པ་རེད། དེ་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་ཀུན་ཁྱབ་བདེ་རྩ་ནས་གསོལ་འདེབས་གོ་སྒྲིག་གི་འོག་ལ། ཕྱི་ཚེས་22ཉིན་རྒྱབ་ནས་བཟུང་དད་ལྡན་ཆོས་ཞུ་བ་350ལྷག་ཙམ་ཞིག་ལ་ཉི་མ་གསུམ་གྱི་རིང་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་གནང་ཡོད་པ་རེད། ཉིན་མཐའ་མ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་འཇམ་དབྱངས་དཀར་པོའི་རྗེས་གནང་སྩལ་གནང་ཡོད་པ་རེད། དེ་རྗེས་རྒྱལ་ས་ལྡི་ལིའི་གཙུག་ལག་སློབ་གྲྭའི་ཚན་རིག་དང་བཟང་སྤྱོད་ཤེས་ཡོན་གྱི་ལྷན་ཚོགས་ཀྱི་དབུ་འབྱེད་གནང་སྟེ་གསུང་བཤད་ཀྱི་ནང་ལ། ཚན་རིག་ནི་དངོས་ཡོད་བདེན་པ་འཚོལ་སྒྲུབ་བྱེད་རྒྱུའི་ཐབས་ལམ་ཞིག་ཡིན་པས། ཇི་སྲིད་བདེན་པ་ཤེས་རྟོགས་མ་བྱུང་བར་དུ་བྱ་བ་གང་ཡང་སྒྲུབ་ཐབས་མེད་པར་བརྟེན། ཚན་རིག་དེ་ཆོས་དད་ཡིད་ཆེས་ལ་འགོག་རྐྱེན་ལྟ་བུ་ཞིག་ལ་ངོས་འཛིན་བྱ་མ་རུང་ཞེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་ཞི་བདེའི་དུས་རབས་ཤིག་ཏུ་འགྱུར་རྒྱུར། དེང་སྐབས་སློབ་གྲྭ་དང་མཐོ་རིམ་གཙུག་ལག་ཁག་གི་ནང་ལ་རིས་མེད་བཟང་སྤྱོད་ཀྱི་ཤེས་ཡོན་སློབ་ཁྲིད་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་ཅེས་བཀའ་གནང་སྟེ། ད་རེས་རྒྱལ་ས་ལྡི་ལིའི་ནང་ལ་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་རིམ་ཁག་ཅིག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་རིང་བོད་ནང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཉེ་ཆར་ཕྱི་ཟླ་3པའི་ཚེས་21གི་ཉིན་མོ་མགོ་ལོག་རྭ་རྒྱ་དགོན་པའི་དགེ་བསྐོས་དཔལ་ལྡན་རྒྱ་མཚོ་ལགས་རྒྱ་ནག་གཞུང་གི་མི་སྣས་གསང་སྟབས་ཀྱི་སྒོ་ནས་རང་ཁྱིམ་དུ་བསྐྱལ་ཡོད་འདུག། བོད་ཀྱི་དུས་སྐབས་གསར་ཤོག་སོགས་ཀྱི་གནས་ཚུལ་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། དགེ་བསྐོས་དཔལ་ལྡན་རྒྱལ་མཚན་ལགས་གློད་གྲོལ་བཏང་པའི་ཉི་མ་འདི་ལ་རྭ་རྒྱ་དགོན་པའི་གྲྭ་མང་དང་ཡུལ་གྲོང་མི་མང་གིས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུ་རྒྱུའི་འཆར་གཞི་ཡོད་ཀྱང་། རྒྱ་གཞུང་གིས་བདེ་འཇགས་ཉེན་རྟོག་པ་འགྲེམས་འཇོག་བྱས་ཏེ་སེར་སྐྱ་མང་མང་ཡོངས་ལ་སྡིགས་སྐུལ་དང་དམ་དྲག་བྱས་པའི་རྐྱེན་གྱིས་ཁོང་ལ་ཕེབས་བསུ་འོས་འཚམ་ཞིག་ཞུ་ཐུབ་མེད་པ་རེད། རྭ་རྒྱ་དགོན་པའི་དགེ་བསྐོས་དཔལ་ལྡན་རྒྱལ་མཚན་ལགས་རྒྱ་ནག་གཞུང་གིས་ད་བར་ལོ་6་ཙམ་རིང་ལ་བཙོན་འཇུག་བྱེད་དགོས་དོན་གྱི་གནས་ཚུལ་འབྱུང་རྐྱེན་དེ་ནི། 2009་ཡི་ལོའི་ཕྱི་ཟླ་3་པའི་ཚེས་21་གི་ཉིན་མོ་གསུམ་བཅུའི་དུས་དྲན་དང་སྟབས་བསྟུན་ཏེ། རྭ་རྒྱ་དགོན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་ཡིག་ཆ་གཏོར་བཀྲམ་བྱས་པའི་ཉེས་འཛུགས་ཀྱི་འོག་ལ། དེའི་ཉིན་མོ་དེར་དགེ་འདུན་པ་བཀྲ་ཤིས་བཟང་པོ་ཞུ་བ་ཞིག་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ཁོང་ལ་དྲི་རྩད་དང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། དགེ་འདུན་པ་བཀྲ་ཤིས་བཟང་པོ་ཡིས་རྨ་ཆུ་གཙང་པོ་ལ་ཆིབས་ཏེ་རང་ཤི་བརྒྱབ་པའི་གནས་ཚུལ་དེ་བྱུང་བའི་རྗེས་སུ། རྭ་རྒྱ་དགོན་པའི་སེར་སྐྱ་མི་མང་ཡོད་སྟོང་ཕྲག་གཅིག་ལྷག་ཙམ་ཞིག་གིས་འདུ་འཛོམས་བྱས་ཏེ། རྭ་རྒྱ་གྲོང་རྡལ་གྱི་སྲིད་གཞུང་གི་དང་ཉེན་རྟོག་པའི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཤུགས་ཆེ་བྱས་ཡོད་པ་རེད། གནས་ཚུལ་དེ་ཉི་མ་གཅིག་གི་རྗེས་སུ་2009་ལོའི་ཕྱི་ཟླ་3་པའི་ཚེས་22་ཀྱི་ཉིན་མོ། རྒྱ་ནག་གཞུང་གིས་རྭ་རྒྱ་དགོན་པའི་དགེ་བསྐོས་དཔལ་ལྡན་རྒྱ་མཚོ་ལགས་གཙོས་པའི་དགེ་འདུན་པ་དགུ་ལྷག་ཙམ་ཞིག་ངོ་རྒོལ་གྱི་ལས་འགུལ་དེ་སྣེ་ཁྲིད་བྱེད་མཁན་ཡིན་པའི་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་བྱས་ཏེ། ལོ་ངོ་6་ལྷག་ཙམ་སོང་བའི་རྗེས་སུ་དགེ་བསྐོས་དཔལ་ལྡན་རྒྱ་མཚོ་ལགས་ད་རེས་བཙོན་ཁང་གི་འོག་ནས་གློད་གྲོལ་བཏང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་སྙན་སྒྲོན་ཞུ་རྒྱུར། བོད་སོག་རྫོང་གི་ནང་ལ་བོད་མི་ཆབ་སྲིད་བཙོན་པ་ཞིག་ལོ་ངོ་15འི་བཙོན་འཇུག་ཁྲིམས་ཆད་ཀྱི་འོག་ནས་གློད་གྲོལ་བཏང་བའི་གནས་ཚུལ་ཐོན་བཞག་དེ་ཡང་སྐུ་ཞབས་ངག་དབང་ཐར་པ་ལགས་ཀྱིས་འདི་གར་གནས་ཚུལ་གསུངས་དོན་ལྟར། བོད་སོག་རྫོང་རོག་རྟ་གྲོང་ཚོ་ནས་ཡིན་པའི་སོག་ཙན་དན་དགོན་པའི་དགེ་འདུན་པ་ངག་དབང་འགྱུར་མེད་ལགས་ཉེ་ཆར་ཕྱི་ཟླ་3་པའི་ཚེས་20འི་ཉིན་མོ་གློད་གྲོལ་བཏང་ཡོད་པ་རེད། ཁོང་འཛིན་བཟུང་བྱེད་དགོས་དོན་འདིའི་སྐོར་ལ་གནས་ཚུལ་འབྱུང་ཁུངས་ངག་དབང་ཐར་པ་ལགས་ཀྱིས་གསུངས་དོན། འཛིན་བཟུང་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ནས་ཕར་རྒྱུགས་ཟེར། ད་དེ་འདྲའི་འདྲ་བོ་ཅིག་གི་པར་སྐྲུན་བྱས་བཞག་ཅོག་དེ་འདྲའི་མང་པོ་ཅིག་པར་སྐྲུན་བྱས་ནས། ཨ་ནི་བསྐྱར་དུ་འགྲེམས་སྤེལ་དེ་འདྲའི་ཅིག་བྱས་ནས། ཨ་ནི་རྒྱ་ནག་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་དང་དྲིལ་བསྒྲགས་ངན་སྐུལ་བྱས་པའི་ཉེས་འཛུགས་དེ་འདྲའི་ཅིག་བྱས་ནས། དེ་འདྲའི་ཅིག་བྱས་བཞག་ཨ་ནི་2000་ལོ་གི་ལོ་མཇུག་ལ་ནག་ཆུ་ས་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་དེ་གིས་ཨ་ནི་དུས་བཀག་བཙོན་འཇུག་ལོ་15་དེ་འདྲའི་ཅིག་ཁྲིམས་ཐག་བཅད་བཞག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། སྐུ་ཞབས་ངག་དབང་འགྱུར་མེད་ལགས་2000་ལོའི་ཕྱི་ཟླ་3་པའི་ཚེས་17་གྱི་ཉིན་མོ་འཛིན་བཟུང་བྱས་ཡོད་པ་དང་། ཁོང་དང་མཉམ་དུ་སོག་ཙན་དན་དགོན་པའི་དགེ་འདུན་པ་གཞན་སྲིད་མཁས་གྲུབ་དང་ཡེ་ཤེས་བསྟན་འཛིན། བསྟན་འཛིན་ཆོས་དབང་དང་མི་སྐྱ་ཁྲ་རུ་ཡེ་ཤེས་དང་ད་ག་ནང་བཞིན་ཚེ་རིང་ལྷ་མགོན་བཅས་འཛིན་བཟུང་བྱས་ཡོད་པ་རེད། དེར་དགེ་འདུན་པ་ངག་དབང་འགྱུར་མེད་ལགས་བཙོན་གྲོལ་ཐོབ་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་བཙོན་འཇུག་བྱས་པ་རྣམས་ལ་དུས་ཐོག་ཏུ་ལུགས་མཐུན་གྱི་ཁྲིམས་ཞིབ་མི་བྱེད་པ་དང་། བཙོན་འཇུག་གི་དུས་རིང་ལ་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་གི་ཡོད་པའི་རྐྱེན་གྱིས། བོད་མི་མང་པོ་ཞིག་ནད་གཅོང་བཟོས་ཏེ་གསོན་པོར་འཚོ་ཐབས་མེད་པའི་གནས་སྟངས་ཤིག་འོག་ལ་གློད་གྲོལ་དང་ནང་མི་ཚོ་ལ་རྩིས་སྤྲོད་བྱེད་ཀྱི་ཡོད་པའི་གནས་ཚུལ་རིམ་པ་ཞིག་ཐོན་ཟིན་པ་ལྟར། ངག་དབང་འགྱུར་མེད་ལགས་ཀྱི་ནང་མི་ཚོས་ཀྱང་ད་རེས་རྒྱ་ནག་གཞུང་གི་ངན་སྦྱོར་གྱི་འོག་ལ་ཁོང་ཡུན་རིང་འཚོ་བའི་ནུས་པ་མེད་པའི་སེམས་འཚབ་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་མུ་མཐུད་སྙན་སྒྲོན་ཞུ་རྒྱུར། འདི་གའི་གནས་ཚུལ་འབྱུང་ཁུངས་ངག་དབང་ཐར་པ་ལགས་ཀྱིས་གསུངས་དོན་དུ། བོད་ནག་ཆུ་ཁུལ་དུ་ཉེ་ཆར་ཕྱི་ཟླ་2་པའི་ཚེས་24འི་མཚན་གྱི་དུས་སུ་ནག་ཆུ་ཤག་རོང་པོ་དགོན་པའི་དགེ་འདུན་པ་ངག་དབང་རྒྱལ་མཚན་ལགས་རྒྱ་ནག་གཞུང་གི་བདེ་འཇགས་ཉེན་རྟོག་པས་གློ་བུར་དུ་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་གྱུར་པའི་རྗེས་སུ། ས་གནས་ཡུལ་མི་ཚོས་རྩད་གཅོད་བྱེད་པའི་སྐབས་ལ་ཁོང་ནག་ཆུ་ཁུལ་གྱི་ཉེན་རྟོག་ལས་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། ཁོང་འཛིན་བཟུང་བྱེད་དགོས་དོན་ཇི་ཡིན་གྱི་སྐོར་ལ་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་མེད་ཀྱང་། ས་གནས་མང་ཚོགས་ཀྱིས་ཆབ་སྲིད་ཀྱི་ཉེས་འཛུགས་འོག་ལ་འཛིན་བཟུང་བྱས་ཡོད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། རང་ལོ་41་ཡིན་པའི་དགེ་འདུན་ངག་དབང་རྒྱལ་མཚན་ལགས་ནག་ཆུ་རྫོང་སྟར་ཆེན་ཡུལ་ཚོའི་ཁོངས་གསུམ་ཡུལ་ཚོ་ནས་ཡིན་པ་དང་། ཁོང་ནག་ཆུ་ཤག་རོང་པོ་དགོན་པའི་སྒྲིག་ཁོངས་སུ་ཞུགས་པའི་སྐབས་དེ་ལ། རྒྱ་ནག་སྲིད་གཞུང་གི་མི་སྣས་དགོན་པ་འདིའི་ནང་ལ་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་སྤེལ་བའི་སྐབས་དེར། སྲིད་གཞུང་གི་མི་སྣ་ཁག་དང་ཁ་རྩོད་མང་པོ་བྱུང་ཡོད་པའི་རྐྱེན་གྱིས། དེ་སྔོན་ཤག་རོང་པོ་དགོན་དུ་5་པའི་20་དོན་རྐྱེན་གྱི་ཛ་དྲག་གནས་སྟངས་འདིའི་སྐབས་དེར། ཁོང་དགོན་པའི་སྒྲིག་ཁོངས་ནས་ཕྱིར་འཐེན་མི་བྱེད་ཀ་མེད་ཆགས་ཡོད་པ་རེད། ངག་དབང་རྒྱལ་མཚན་ལགས་དགོན་པའི་སྒྲིག་ཁོངས་ནས་ཕྱིར་འཐེན་གནང་བ་ནས་བཟུང་ད་བར་གྲྭ་པ་དཀྱུས་མ་ཞིག་གི་མི་ཚེ་སྐྱེལ་ཐབས་གནང་ཡོད་ཀྱང་། རྒྱ་ནག་གཞུང་གི་མི་སྣས་ཁོང་སྤྱི་ཚོགས་ཀྱི་ཁྲོད་དུ་འགྲོ་མི་ཆོག་པ་དང་། མི་སྣ་འདྲ་མིན་དང་ཐུག་འཕྲད་བྱེད་མི་ཆོག་པ། ད་ག་ནང་བཞིན་འགྲུལ་བཞུད་བྱེད་པའི་སྐབས་ལ་སྲིད་གཞུང་ལ་དགོངས་ཞུ་བྱེད་དགོས་པ་དང་། མུ་མཐུད་རྒྱུན་དུ་རྒྱ་མི་བདེ་འཇགས་ཉེན་རྟོག་པའི་རྗེས་འདེད་དང་སྡིགས་སྐུལ་བྱེད་པའི་ཛ་དྲག་གི་གནས་སྟངས་ཤིག་གི་འོག་ལ་འཚོ་ཐབས་བྱེད་བཞིན་པའི་སྐབས་དེར། ད་རེས་ཁོང་འཛིན་བཟུང་དང་བཀག་ཉར་བྱས་པའི་གནས་ཚུལ་དེ་ཐོན་ཡོད་པ་རེད། ཉེ་ཆར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ཚོགས་པས་འཛམ་གླིང་ཆུ་ཡི་ཉིན་མོ་ལ། ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ཆུ་འགོ་འབྱུང་ཁུངས་བོད་ཀྱི་གཙང་ཆུ་དེ་དག་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ཟླ་3་པའི་ཚེས་23་སྟེ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་འཛམ་གླིང་ཆུ་ཡི་ཉིན་མོར་ཆུ་སྲུང་སྐྱོབ་དགོས་གལ་ཆེ་བའི་བརྡ་ལན་སྤྲོད་ཀྱི་ཡོད་པ་ལྟར། རྒྱ་གར་རྡ་རམ་ས་ལར་བོད་ཀྱི་ཆུ་བོ་སྲུང་སྐྱོབ་དགོས་རྒྱུ་ཛ་དྲག་ཏུ་གྱུར་བའི་གནས་སྟངས་གསལ་བཤད་བྱེད་ཆེད་ཁྲོམ་སྐོར་ལས་འགུལ་སྤེལ་འདུག། ད་རིང་ཉིན་མོ་འདི་ལ་ཡ་ད། དེ་ལ་ཡ་ནི་ང་ཚོ་ད་ལྟ་རྡ་རམ་ས་ལ་གི་ཁྲོམ་གྱི་གཡས་གཡོན་ལ་ཡ་ནི་ང་ཚོ་མི་གིས་ད་བཟོས་བཞག་པའི་གི་ད་ལྟ་རི་བྱས་ར་ཆུ། དེ་ལ་ཡ་ང་ཚོ་ད་ལྟ་འཕྲེད་དར་འདི་འཁྱེར་འདི་སྒང་ལ་ཡ་ད་རིང་ནི་འཛམ་གླིང་ཨ་ནི་ཆུ་ཡི་ཉིན་མོ་རེད། ཨ་ནི་བོད་ཀྱི་ཨ་ནི་རྒྱུག་ཆུ་འདི་ཚོ་ཨ་ནི་ཨེ་ཤེ་ཡ་གི་ད་འཚོ་གནས་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་གི་ཨ་ནི་བརྡ་ལན་འདི་འཁྱེར་བྱས་ཨ་ནི་ལས་འགུལ་ཅིག་སྤེལ་བསྡད་ཡོད། འཛམ་གླིང་ཆུ་ཡི་ཉིན་མོར་རྡ་རམ་ས་ལར་བོད་ཀྱི་ཆུ་བོའི་སྐོར་ལ་གཏམ་བཤད་དང་བགྲོ་གླེང་ཚོགས་པའི་སྐབས་སུ། བོད་རིག་པའི་མཁས་དབང་ཨེ་ལིས་ཕེ་ལིང་དང་གཞན་ཡང་ཕྱི་རྒྱལ་བ་དང་བོད་པ་མི་ཉུང་བ་འཛོམས་ཡོད་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་བོད་མཐོ་སྒང་གི་ཆུ་བོ་སྲུང་སྐྱོབ་བྱེད་རྒྱུ་ནི་འགངས་ཆེན་པོ་ཡིན་ལུགས་འགྲེལ་བརྗོད་གནང་ཡོད། སྤྱིར་བཏང་ཆུ་གི་ཉིན་མོ་སྲུང་བརྩི་བྱེད་ཡ་དེ་ད་རྒྱལ་ཁབ་ཚང་མ་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ལྷག་པར་དུ་བོད་མཐོ་སྒང་ལྟ་བུ་ཡིན་ན་གང་ལས་ཀྱང་གལ་ཆེ་བ་ཆགས་བསྡད་དེ་ག་རེ་བྱས་ནས་རེད་ན། ཨེ་ཤེ་ཡ་ནང་གི་ཆུ་བོ་ཆེ་ཤོས་ཚང་མ་བོད་མཐོ་སྒང་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་མཐོ་སྒང་གི་ཆུ་བོ་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ཨེ་ཤེ་ཡ་ནང་གི་རྒྱལ་ཁབ་ཕལ་ཆེ་བ་ནང་ལ་ཆུ་བོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་འདི་འདྲ་འདྲ་བོ་རེད། གཟུགས་པོ་དེ་ཡག་པོ་བདག་པོ་རྒྱག་དགོས་ཡ་ན་ད་དུང་སེམས་པ་སྐྱིད་པོ་ཡོང་དགོས་ཡ་ན་འདྲ་བོ། དེ་ནང་བཞིན་གྱི་ཨེ་ཤེ་ཡ་ནང་གི་ཆུ་བོ་ཚང་མ་དེ་ཡག་པོ་སྲུང་སྐྱོབ་བྱེད་དགོས་ཡ་ན་བོད་མཐོ་སྒང་གི་ཆུ་བོ་སྲུང་སྐྱོབ་བྱེད་དགོས་ཡ་བ་གལ་ཆེན་པོ་ཆགས་ཏེ། བོད་མཐོ་སྒང་ད་ལྟ་ཆུ་བོ་ཆུ་ཡི་ཉིན་མོ་དེ་སྲུང་བརྩི་བྱེད་དགོས་ཡ་དེ་བོད་པ་ནང་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཏེ། ད་བོད་ནང་ཆུ་དཀའ་ངལ་ཆེ་ཤོས་དེ་གཉིས་ཡོད་རེད། གཅིག་ནས་སྤྱིར་བཏང་གི་གནམ་གཤིས་འགྱུར་ལྡོག་དབང་གིས་ད་བོད་མཐོ་སྒང་གི་ཆུ་ཡི་འབྱུང་ཁུངས་ཚང་མ་གཏེར་ཁ་ད་ལྟ་གངས་རི་ཞུ་ཡ་རེད། གངས་རི་ཞུ་སོང་ན་ཆུ་བོ་མང་པོ་ཞིག་རང་བཞིན་སྐམ་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་གཏན་འཇགས་འཁྱགས་རོམ། རྩྭ་ཐང་དེ་ཚོའི་འོག་ལ་ཡོད་པའི་ཆར་པ་དེ་ཚོ་མང་པོ་ཞུ་འགྲོ་གི་རེད། དེ་གཉིས་དེ་ད་ང་ཚོ་གནམ་གཤིས་འགྱུར་ལྡོག་དབང་གིས་བྱུང་གི་ཡོད་རེད། ད་དེ་མ་ཡིན་པ་ད་རྒྱ་ནག་གཞུང་གི་སྲིད་ཇུས་ངན་པའི་དབང་གིས་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་དང་། ཆུ་ལ་ཆུ་རགས་རྒྱག་ཡ། ཆུ་ཁ་བསྒྱུར་ཡ་དེ་ཚོའི་དབང་གིས་རང་བཞིན་གྱི་ཆུ་ལ་ཆུ་ཡི་འགྲོ་ལམ་དང་ཆུ་ཡི་མང་ཉུང་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོང་གི་ཡོད་རེད། དེ་བཞིན་ཁོང་གིས་ཁ་ཡོད་ལག་ཡོད་ཐོག་བོད་ཀྱི་ཆུ་བོ་སྲུང་སྐྱོབ་བྱེད་ཆེད་ས་གནས་ས་ཐོག་གི་གནས་སྟངས་ལ་དཔག་པའི་འོས་སྦྱོར་འདོན་གནང་འདུག། ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོས་ད་ང་རང་ཚོ་ནམ་རྒྱུན་བྱེད་བསྡད་ཡ་དེ་རེད། ང་ལྟ་བུ་ཡིན་ན་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་ཚོགས་འདུ་ཁག་མང་པོར་བཅར་གྱི་ཡོད་རེད། དེ་ཁོར་ཡུག་དང་འབྲེལ་བའི་ཚོགས་འདུ་མང་པོར་བཅར་གྱི་ཡོད། དེ་འདྲའི་བཅར་བའི་སྐབས་སུ་ལ་བོད་མཐོ་སྒང་གི་ཁོར་ཡུག་དེ་གལ་ཆེན་པོ་ཡིན་པ། བོད་མཐོ་སྒང་ནས་བོད་ཨེ་ཤེ་ཡ་གི་ཆུ་བོ་ཚང་མ་ཡོང་གི་ཡོད་པ། བོད་མཐོ་སྒང་དེ་གོ་ལའི་སྣེ་མོ་གསུམ་པ་ལྟ་བུ་གི་གངས་རི་མང་ཤོས་དེ་ཡིན་པ། ཆུ་གི་གཏེར་ཡོང་ས་གི་ཁུངས་དང་འབྱུང་ཁུངས་འདྲ་བོ་དེ་ཡིན་པ། དེ་ཚོ་ཚང་མ་ད་རྒྱལ་སྤྱི་གི་མི་མང་དང་གཞུང་དང་མི་མང་ཚང་མ་ཤེས་རེད། དེ་ཤེས་པ་ཙམ་གྱིས་ནི་ཁོ་རང་ཚོ་གི་བོད་དེ་གལ་ཆེན་པོ་ཡོད་ཧ་གོ་བ་ཡིན་ན་ད་ག་ནང་རྒྱ་ནག་ལ་ཤུགས་རྐྱེན་སྤྲད་ཡ་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ད་ང་ཚོ་ཕྱི་ལོགས་ཡོད་མཁན་བྱེད་ཐུབ་ཡ་ཞིག་རེད། ད་བོད་ནང་ལོགས་ཡོད་མཁན་ཚོས་ད་ང་རང་ཚོ་བོད་ཆུ་བོ་དེ་སྔས་མ་ནས་དཔེ་མི་སྲིད་བོད་ནང་ཆུ་འདམ་པ་སྒང་ལ་ལྷ་རེ་ཡོད་ཟེར་བ་ནང་བཞིན་གྱི་ཆུ་ནང་ལ་རྫོགས་པོ་བྱེད་ཡ་དང་ཆུ་ལ་གཅིན་པ་བཏང་ཡ་དང་ཆུ་ལ་གད་སྙིགས་གཡུག་ཡ་དེ་ང་ཚོ་བོད་རྩ་བ་བྱེད་ཀྱི་ཡོད་མ་རེད། དེ་ཚོ་མུ་མཐུད་ནས་མ་བྱེད་པ་དང་། བོད་ད་ས་ཆ་མང་པོ་ཞིག་ལ་ཡར་རྒྱས་ཆེན་པོ་རེད། རྒྱལ་ས་གྲོང་ཁྱེར་མང་པོ་ཆགས་ཡོང་དུས་ཆུ་རྫོགས་པོ་ཆགས་སྲིད་པ་རེད། དེ་ཡིན་དུས་བཟོ་གྲྭ་ཁག་གི་གད་སྙིགས་ཆུ་ནང་བླུག་ཡ་དང་། ད་མི་ཚང་སོ་སོ་གི་གད་སྙིགས་ཆུ་བོར་གཡུག་ཡ་དེ་འདྲའི་རིགས་མ་བྱེད་པ། ཆུ་དེ་མུ་མཐུད་ནས་གཙང་མ་ཞིག་ཉར་ཐུབ་ཡ་དང་ཆུ་གི་འབྱུང་ཁུངས་དེ་ལ་གལ་ཆེན་པོ་བྱས་ནས་ཉར་ཐུབ་ཡ་དེ་ང་ཚོ་ད་བོད་ལ་ཡོད་མཁན་ཚོ་ལས་ཀ་བྱེད་ཐུབ་ཡ་ཞིག་རེད་ཞུ་ཡ་ཡིན། ཆུ་དང་འབྲེལ་བའི་གླེང་གཞི་ཆེ་ཁག་ཅིག་ནི་དུས་རབས་འདི་དང་ལྷག་པར་ཨེ་ཤི་ཡའི་གླིང་ཕྲན་དེ་ཇི་ལྟར་འཚོ་གནས་བྱེད་མིན་དེ་ཆུ་ཡི་སྲུང་སྐྱོབ་ལ་ཐུག་རྒྱུ་ཡིན་སྟབས་ཆུ་དེ་ཡུལ་བབ་ཆབ་སྲིད་ཀྱི་གནད་དོན་ཆེ་ཤོས་ཤིག་ཏུ་འགྱུར་རྒྱུ་རེད་ཅེས་བརྗོད་ཀྱི་ཡོད། ཆུ་བོ་རྒྱ་མོ་རྔུལ་ཆུའམ་རྒྱ་གར་དང་དབྱིན་སྐད་ནང་སལ་ཝིན་གཙང་པོ་དང་། རྫ་ཆུའམ་མེ་ཀོང་གཙང་པོ། འབྲི་ཆུའམ་ཡང་ཙེ་བཅས་རྒྱ་གར་དང་རྒྱ་ནག་གཙོས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་མི་ཐེར་འབུམ་2་ལྷག་གི་ཚེ་སྲོག་དང་། གཙང་པོའི་ཆུ་རྒྱུན་དུ་སྐྱེ་ལྡན་སྲོག་ཆགས་རིགས་ཕྱུག་པོ་ཡོད་པའི་ཆུ་བོ་གལ་ཆེན་ཁག་ཡིན་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་ཆུ་བོའི་སྐོར་ལ་ལས་འགུལ་གོ་སྒྲིག་བྱས་འདུག། རྡ་རམ་ས་ལར་རྟེན་གཞི་བྱས་པ་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ཀྱི་ཆུ་བོའི་སྐོར་ལ་ལས་འགུལ་གོ་སྒྲིག་བྱས་པ་ཞིག་ཡིན་འདུག། རྒྱ་གར་དང་རྒྱ་ནག་གི་སྐུ་ཚབ་མི་སྣ་ཁག་གིས་ཡུལ་གཉིས་ཀྱི་བར་ལ་ཡུན་རིང་སོང་བའི་ས་མཚམས་ཀྱི་རྩོད་གཞི་དེ་དག་ཐག་གཅོད་བྱེད་རྒྱུར་དམིགས་ཏེ། གྲོས་མོལ་ཐེངས་18་པ་དེ་རྒྱལ་ས་ལྡི་ལིའི་ནང་ལ་གནང་བའི་རྗེས་སུ། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་རྒྱུན་ལས་དབྱང་ཅེ་ཁྲིན་གྱིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་3་པའི་ཚེས་23་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར། རྒྱ་གར་དང་རྒྱ་ནག་གི་གཞུང་འབྲེལ་སྐུ་ཚབ་འཐུས་མི་རྣམ་པས་ཡུལ་གཉིས་ཀྱི་བར་ལ་ཡུན་རིང་ཐག་གཅོད་མ་བྱུང་བར་ལྷག་པའི་ས་མཚམས་དཀའ་རྙོག་དེ་དག་ཐག་གཅོད་བྱེད་རྒྱུར་དམིགས་ཏེ། གྲོས་མོལ་སྐོར་ཐེངས་18་པ་དེ་འགོ་འཛུགས་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་ཨ་ཇིད་ཌོ་ཝལ་གྱིས་འགོ་ཁྲིད་པའི་རྒྱ་གར་གྱི་སྐུ་ཚབ་ཚོགས་པ་དང་། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་རྒྱུན་ལས་དབྱང་ཅེ་ཁྲིན་གྱིས་འགོ་ཁྲིད་པའི་རྒྱ་ནག་གི་སྐུ་ཚབ་ཚོགས་པ་གཉིས་ཀྱི་དབར་ལ་ས་མཚམས་རྩོད་གཞི་སེལ་ཐབས་སུ་དམིགས་པའི་གྲོས་མོལ་འདི་དག་ནི། སྐུ་ཞབས་ནཱ་རེན་དྲ་མོ་དི་ཞིག་རྒྱ་གར་གྱི་སྲིད་བློན་གྱི་འགན་དབང་བཞེས་པ་ནས་བཟུང་ཡུལ་གཉིས་ཀྱི་དབར་ལ་ས་མཚམས་རྩོད་གཞིའི་གནད་དོན་གྱི་ཐོག་ལ་གྲོས་མོལ་ཐེངས་དང་པོ་དེ་ཡིན་པ་རེད། དེར་བརྟེན་ད་རེས་ཀྱི་གྲོས་མོལ་འདི་དག་ནི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཞིག་རིང་མིན་ཕྱི་ཟླ་5་པའི་ནང་ལ་རྒྱ་ནག་ལ་གཟིགས་སྐོར་ཕེབས་རྒྱུའི་སྔ་ནུབ་ཏུ་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་གོང་འཕེལ་གཏོང་རྒྱུར་འགོག་རྐྱེན་གཙོ་བོ་སྟེ་ས་མཚམས་རྩོད་གཞི་འདིའི་ཐད་ལ་གནས་སྐབས་ཡར་རྒྱས་ཀྱི་དོན་འབྲས་གང་འདྲ་ཞིག་བྱུང་རུང་དེས་སྐུ་ཞབས་མོ་དི་གི་གཟིགས་སྐོར་གྱི་ཆེད་དུ་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐབས་སུ་གལ་གནད་ཆེན་པོ་ཆགས་ཡོད་པ་རེད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྒྱུད་དུ་ཞི་བདེ་ལྷིང་འཇགས་རྒྱུན་གནས་ཡོང་ཐབས་ཀྱི་སྐོར་ལ་གྲོས་མོལ་གནང་བའི་ཉི་མ་གཅིག་གི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གི་སྐུ་ཚབ་ཚོགས་པའི་འགོ་ཁྲིད་དབྱང་ཅེ་ཁྲིན་ཞིག་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་དང་རྒྱལ་སྤྱིའི་གནད་དོན་ཁག་གི་ཐོག་ལ་ལས་དོན་མཉམ་འབྲེལ་བྱེད་ཕྱོགས་སོགས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། རྒྱལ་ཁབ་གཉིས་ཀས་འདས་པའི་གྲོས་མོལ་ཁག་གི་གྲུབ་འབྲས་གཞིར་འཛིན་ཏེ། ཁ་ཕྱོགས་ཡང་དག་པ་ཞིག་གི་ཕྱོགས་སུ་ཤུགས་སྣོན་རྒྱག་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། འོན་ཀྱང་གནས་ཚུལ་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། དེ་སྔ་དབྱིན་ཇིས་རྒྱ་གར་གྱི་ཐོག་ལ་དབང་བསྒྱུར་གྱི་དུས་རིང་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལས་བྱུང་བའི་འདས་པའི་ལོ་རྒྱུས་རིང་བའི་ས་མཚམས་ཀྱི་རྩོད་གཞི་དེ་དག་ཐག་གཅོད་བྱེད་རྒྱུར་འཕྲལ་མྱུར་གྱི་ཐབས་ལམ་ཞིག་རྙེད་ཐབས་དཀའ་བ་ཡིན་པ་རེད། སྔ་ལོའི་ཕྱི་ཟླ་9་པའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་གར་གྱི་ནང་ལ་ཆེས་མཐོའི་རྒྱལ་དོན་འཚམས་འདྲི་དེའི་སྐབས་སུ། རྒྱ་ནག་གི་མཐའ་སྲུང་དཔུང་དམག་གིས་རྒྱ་གར་གྱི་ས་ཐོག་ཏུ་སིམ་འཛུལ་སྡིགས་སྐུལ་བྱས་པའི་རྐྱེན་གྱིས། ཡུལ་གཉིས་ཀྱི་ས་མཚམས་ཁུལ་དུ་ས་སྲུང་དཔུང་དམག་ཕན་ཚུན་གདོང་ཐུག་དཔུང་རྒོལ་གྱི་གནས་ཚུལ་ཛ་དྲག་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་གྱི་དབུ་ཁྲིད་མི་སྣ་ཁག་རེས་གཟའ་ཟླ་བའི་ཉིན་མོ་མཇལ་འཕྲད་བཀའ་མོལ་གནང་བའི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་ནང་ལ་མ་འོངས་པར་ཨ་མི་རི་ཀའི་དྲག་པོའི་ལས་དོན་བྱེད་ཕྱོགས་དང་ཡུལ་གཉིས་ཀྱི་དབར་འབྲེལ་ལམ་གྱི་ཐད་ལ་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་རྒྱུའི་རེ་འདུན་གནང་གི་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གསར་པ་སྐུ་ཞབས་ཨ་ཤི་རབ་གྷ་ནི་ཡིས་འགོ་ཁྲིད་པའི་སྲིད་གཞུང་གསར་པའི་འགོ་ཁྲིད་མི་སྣ་ཁག་དང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་ཨ་རིའི་ནོར་སྲིད་དྲུང་ཆེ་སྐུ་ཞབས་ཇེག་ལིའུ་བཅས་ཀྱིས། ཉེ་ཆར་ཀེམ་ཌེ་ཝིཌ་ས་གནས་སུ་ལྷན་འཛོམས་གནང་སྟེ། ཨབ་གྷ་ནི་སི་ཐན་གྱི་བདེ་འཇགས་དང་། ཏཱ་ལི་བན་དང་ཨལ་ཁ་ད་འཇིགས་སྐུལ་བར་ཁ་གཏད་བྱེད་ཕྱོགས་ཐེ་བའི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། དབུ་ཁྲིད་མི་སྣ་ཁག་གིས་ཨབ་གྷ་ནི་སི་ཐན་གཞུང་གི་སྣེ་ཁྲིད་ཀྱི་འོག་ལ་རྒྱལ་ཡོངས་ཞི་འགྲིག་གི་ལས་དོན་དང་། མངའ་ཁུལ་གྱི་ནང་ལ་མཉམ་འབྲེལ། དེ་བཞིན་ཨབ་གྷ་ནི་སི་ཐན་གྱི་དཔལ་འབྱོར་ནུས་ཤུགས་གོང་མཐོར་གཏོང་ཐབས་སོགས་ཀྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། The depth of our discussions today reflect the critical nature of this moment. ཨབ་གྷ་ནི་སི་ཐན་རྒྱལ་ཡོངས་གཅིག་སྒྲིལ་གྱི་སྲིད་གཞུང་འདི་ཡིས་མི་མང་གི་བདེ་འཇགས་འགན་ལེན་ཆ་ཚང་བྱས་པ་དང་། རང་འགུལ་གྱི་ཐོག་ནས་བསྒྱུར་བཅོས་ལས་དོན་བྱེད་བཞིན་པ་སོགས་གཉན་འཕྲང་ཆེ་བའི་དུས་སྐབས་འདི་དང་མཐུན་པའི་དེ་རིང་ང་ཚོས་གྲོས་མོལ་གཏིང་ཟབ་བྱས་ཡོད། Our determination ང་ཚོའི་ཆོད་སེམས་དེ་ནི་ང་ཚོའི་མི་མང་ཚོ་ཞི་བདེའི་ནང་ལ་འཚོ་ཐབས་བྱེད་རྒྱུ་གཅིག་པུ་མ་ཡིན་པར། ཆེ་མཐོང་དང་དར་རྒྱས་ཕུན་སུམ་ཚོགས་པའི་ནང་ལ་འཚོ་ཐབས་བྱེད་རྒྱུ་དེ་རེད། སྐུ་ཞབས་ཇོན་ཁེ་རི་གིས་གསུངས་དོན་བྱས་ན། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གསར་པ་སྐུ་ཞབས་ཨ་ཤི་རབ་གྷ་ནི་ཡིས་ཁོང་རང་གི་སྔོན་གྱི་སྲིད་འཛིན་ཧ་མིད་ཁར་ཛའི་དང་མི་འདྲ་བར། ཁོང་གིས་ཨ་མི་རི་ཀར་མཐུན་འབྲེལ་བྱེད་རྒྱུར་འབད་བརྩོན་ཧ་ཅང་ཆེན་པོ་གནང་གི་ཡོད་པ་རེད། སྲིད་འཛིན་ཨ་ཤི་རབ་གྷ་ནི་ཡིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ལ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་གནང་རྒྱུའི་མྱུར་ཚད་དལ་དུ་བཏང་སྟེ། གུ་ཡངས་ཆེ་ཙམ་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། Please have a seat. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱི་རེ་སྐུལ་དེ་ལ་དགོངས་བཞེས་གནང་སྟེ། ཐོག་མའི་འཆར་གཞི་ལྟར་བྱས་ན། འདི་ལོའི་ལོ་མཇུག་གི་གོང་ལ་ཨ་མི་རི་ཀའི་དཔུང་དམག་55000་ཙམ་གྱི་བར་དུ་ཉུང་འཕྲི་གནང་རྒྱུ་ཡིན་ཀྱང་། ད་ཆ་དཔུང་དམག་1000་ལྷག་ཙམ་ཞིག་རང་འཇགས་གནས་རྒྱུའི་ཁས་ལེན་གནང་ཡོད་པ་རེད། Want to make sure that ང་ཚོས་ཨབ་གྷ་ནི་སི་ཐན་གྱི་བདེ་འཇགས་དཔུང་དམག་ཚོ་ལ་རོགས་རམ་བྱེད་རྒྱུར་ཐབས་ཤེས་ཡོད་རྒུ་བྱས་ཏེ། རྗེས་སུ་ཛ་དྲག་གི་གནས་སྟངས་ཤིག་གི་སྐབས་སུ་ཕྱིར་ལོག་བྱེད་མི་དགོས་པ་བྱེད་རྒྱུ་ཡིན། གང་ལ་ཟེར་ན། དྲག་འཐབ་འཇིགས་སྐུལ་པ་ཚོས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ལས་འགུལ་སྤེལ་བཞིན་པ་རེད། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་བྱེད་རྒྱུར་ཕྱིར་འགྱངས་གནང་རྒྱུར་མོས་མཐུན་གནང་ཡོད་ཀྱང་། 2016་གི་གོང་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གཅིག་གི་བར་དུ་ཆ་ཚང་ཕྱིར་འཐེན་གནང་རྒྱུའི་དུས་རིམ་འཆར་གཞི་དེ་ལ་འགྱུར་བ་མེད་ཅེས་གསུངས་ཡོད་པ་རེད། དེ་སྔོན་2001་ལོ་ལ་ཨལ་ཁ་ད་འཇིགས་སྐུལ་བས་ཨ་མི་རི་ཀའི་ཐོག་ལ་གཏོར་རྒོལ་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནང་ལ་བཙན་འཛུལ་བྱས་ཏེ། དྲག་འཐབ་པ་དེ་དག་ཕྱིར་འབུད་གཏོང་བའི་སྐབས་ལ། ཨ་མི་རི་ཀའི་དཔུང་དམག་30000་ལྷག་ཙམ་དང་། ནུབ་བྱང་སྤྱི་ཆིངས་སྒྲིག་འཛུགས་ཀྱི་དཔུང་དམག་འགྲེམས་འཛུགས་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ཡར་རྒྱས་འཛུགས་སྐྲུན་དང་སྲིད་ཇུས་བསྒྱུར་བཅོས་ཀྱི་ལས་དོན་ཁག་གི་ཆེད་དུ་ཨ་སྒོར་དུང་ཕྱུར་8་ལྷག་ཙམ་ཞིག་གི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་བརྙན་གྱི་གསར་འགྱུར་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་དང་འབྲེལ་བའི་ལས་རིམ་ཁག་དུས་རྒྱུན་དུ་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།